དཔེ་ལ་བརྟེན་ནས་རྟོགས་ན་ད་དཔེ་མེད་རེད། དེ་འདྲའི་འདི་ག་རེ་བྱས་ནས་གསུངས་གི་རེད། ལགས་སོ་ལགས་སོ། འོ་ད་དེ་དོན་དག་ཁོ་རང་གི་བློ་ནས་ཕར་ཡོད་ཁོ་རང་ལ་བཞག་པ་ཡིན་ན་དཔེ་བཞག་དེ་ཡོད་མ་རེད། རྟགས་རེ་ཡོད་མ་རེད། རྒྱུ་དེ་ཡོད་མ་རེད་ལབ་རེད། ཡིན་ན་གང་ཟག་མ་རྟོགས་སེམས་ཅན་ལ་ལྟོས་ཏེ་ཨ་ནི་ད་ལྟ་དེ་མཚན་ཉིད་དང་མཚུངས་ལྡན་དང་དེ་ཚོ་གསུངས་སོང་། དེ་འདྲ་ཅིག་བལྟ་དགོས་རེད། དཔེར་ན་མཛུབ་ཁྲིད་ཟླ་བ་དང་ག་རེ་ཟེར་ན་དེ་ལ་མ་བརྟེན་རྟོགས་མི་འགྱུར་གསུངས་ཡ་དེ་གི་བྱས་ཙང་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལ་ཟླ་བ་ངོ་སྤྲོད་བྱེད་དགོས་ན་ཨ་ནི་མཛུབ་མོ་དང་དེ་ལ་སོགས་པའི་གི་བརྡ་མ་སྤྲོད་ན་དེ་ག་ཟླ་བ་ཅིག་ཡོད་རེད་ལབ་ན་ཁོ་ལ་ངོ་འཕྲོད་ཐུབ་ཀྱི་ཡོད་མ་རེད་བ། དཔེ་དེ་ནང་བཞིན་གྱི་ཨ་ནི་གང་ཟག་མ་རྟོགས་པའི་སེམས་ཅན་ལ་ལྟོས་ཏེ་ཨ་ནི་དཔེ་བཞག་དགོས་ཡོད་རེད། མཚན་ཉིད་དང་མཚུངས་ལྡན་བཞག་དགོས་ཡོད་རེད། བྱས་ཙང་ཡིན་ན་དོན་དག་ཁོ་རང་གི་ངོ་ལ་མཚན་ཉིད་དང་མཚུངས་ལྡན་ཡོད་རེད་ཟེར་ནས་ཡོད་མ་རེད། སྟོན་པ་དང་ད་ལྟ་བའི་སྟོན་པ་མ་འོངས་པའི་སྟོན་པ་གསུམ་གསུང་གི་འདུག་བ། དེ་གསུང་ཡོད་དེ་འདས་པའི་སྟོན་པ་དེ་ད་སངས་རྒྱས་འོད་སྲུང་དང་འཁོར་བ་འཇིག་དང་ཁོ་རང་ཚོའི་བུ་སྟོན་ཤེས་རབ་སེང་གེ་གི་ཨ་ནི་གདུང་ཚབ་ཟེར་ན་འདྲ་དེའི་སྤྲུལ་པ་ཡིན་པ་དང་། ད་ལྟ་བ་དེ་ཤཱཀྱ་ཐུབ་པ་དེ་ཨ་ནི་ཁོང་གི་སྤྲུལ་པ་ཡིན་པ་དང་། མ་འོངས་པ་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པའི་ད་སངས་རྒྱས་1002་ནང་ནས་མང་པོ་ཅིག་ཕལ་ཆེར་ལྷག་བསྡད་ཡོད་རེད། དེ་ཚོ་གང་ག་དེ་བུ་སྟོན་ཤེས་རབ་སེང་གེ་གི་རེད་རེད། སྤྲུལ་པ་ཡིན་པ་གསུང་གི་རེད་པས། ད་དེ་སྤྱིར་བཏང་ད་ལྟ་སངས་རྒྱས་འོད་སྲུང་དང་དེ་ཚོ་དེ་སྤྲུལ་པ་ཡིན་པ་འདྲ་བོ་རེད། དེ་འདྲ་ཅིག་གོ་མ་སོང་། དེ་ཡིན་ན་ཡང་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ག་རེ་གསུངས་རེད། རྒྱལ་པོ་ཤཱཀྱའི་སྲས་སུ་ལྷ་བུ་དམ་པ་ཏོག་དཀར་ཟེར་དེ་འདྲ་ཅིག་འབྲེལ་བ་ཡོད་ས་ཅིག་གསུངས་ཡོད་རེད་བ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། དེ་འོད་སྲུང་དེ་ཚོ་ཚང་མ་ངས་ཧ་གོ་མ་སོང་། ལགས་སོ། ཨ་ནི་དྲི་བ།